བཟང་། ང་བྱང་ཆུབ་སྒྲོལ་མ་ཡིན། ཨ་ནི་དེ་རིང་ངས་ཀྱི་ག་རེ་སྐོར་ལ་ཞུ་གི་ཡིན་ཟེར་ན། སྙན་ངག་མེ་ལོང་མ་ལས་དཔེ་རྒྱན་གྱི་སྐོར་ལ་ཞུ་གི་ཡིན། ལགས་སོ། ད་སྙན་ངག་མེ་ལོང་མ་དོན་རྒྱན་35་ཡོད་པའི་ནང་ནས་དང་པོ་རང་བཞིན་བརྗོད་པའི་རྒྱན་བཞི་དེ་ངས་ཀྱི་ཞུས་ཟིན་པ་ཡིན། དེ་རིང་ངས་ཀྱི་དཔེ་རྒྱན་32་ཀྱི་དང་པོ་ཆོས་དཔེ་ཞུ་གི་ཡིན། ཆོས་དཔེ་མ་ཞུས་པའི་གི་སྔོན་ལ་དཔེ་རྒྱན་ཟེར་ཡ་དེ་ག་འདྲས་སེ་འབྲི་དགོས་ཀྱི་ཡོད་རེད། དེ་གི་ངོ་སྤྲོད་མདོར་བསྡུས་ཅིག་བྱས། ཨ་ནི་ཆོས་དཔེ་ཟེར་ཡ་དེ་ག་འདྲས་སེ་འབྲི་དགོས་ཀྱི་ཡོད་མེད། མཁས་པ་གོང་མས་ཀྱིས་ཆོས་དཔེ་ལ་དཔེར་བརྗོད་ག་རེ་མཛད་ཡོད་མེད། ཨ་ནི་ང་རང་གིས་དཔེར་བརྗོད་བྱས། དེ་ཡང་སྙན་ངག་སྦྱང་མཁན་ལས་དང་པོ་བ་ཅིག་གཞིར་བཟུང་བྱས་ནས་མར་ཞུ་གི་ཡིན། ཨ་ནི་དཔེ་རྒྱན་32་ཟེར་དེ་རང་བཞིན་བརྗོད་པ་ནང་བཞིན་ཁ་ཐུག་བཤད་པ་མ་ཡིན་པ་བྱས་ནས། ཨ་ནི་དཔེ་རྒྱན་དེ་དཔེ་གཅིག་དྲངས་ནས་དཔེ་གཅིག་བཀབ་ནས་བཤད་དགོས་ཀྱི་ཡོད་རེད། དེ་ལ་ངེས་པར་དུ་ཆ་རྐྱེན་བཞི་ཅིག་ཚང་དགོས་ཀྱི་ཡོད་རེད། ཨ་ནི་དེའི་བཞི་དེ་ག་རེ་རེད་ཟེར་ན། དང་པོ་དཔེ་ཅན་དགོས་ཀྱི་ཡོད་རེད། གཉིས་པ་དཔེ་དགོས་ཀྱི་ཡོད་རེད། གསུམ་པ་མཚུངས་པ་གསལ་བྱེད་ཀྱི་སྒྲ་དགོས་ཀྱི་ཡོད་རེད། བཞི་པ་མཚུངས་ཆོས་དགོས་ཀྱི་ཡོད་རེད། ལགས་སོ། ད་དཔེ་ཅན་དེ་ག་རེ་རེད་ཟེར་ན། ཁྱེད་རང་གི་བརྗོད་བྱ་དངོས་གནས་དེ་རེད། ཨ་ནི་དཔེ་དེ་དེ་བཞག་ས་གི་དཔེ་དེ་ཆགས་ཀྱི་ཡོད་རེད། མཚུངས་པ་གསལ་བྱེད་ཀྱི་སྒྲ་ཟེར་དེ་ག་རེ་རེད་ཟེར་ན། སྙན་ངག་མེ་ལོང་མའི་གི་གཞུང་ནས་མཚུངས་པ་གསལ་བྱེད་ཀྱི་སྒྲ་དཔེ་མང་པོ་གསུངས་ཡོད་རེད། ཡིན་ན་ཡང་ང་རང་ཚོ་ནམ་ཞག་རྒྱུན་དུ་ཞོགས་པ་ནས་དགོང་དག་བར་དུ་ང་ཚོ་སྐད་ཆ་ཕལ་སྐད་ཀྱི་ནང་ལ་བེད་སྤྱོད་བཏང་བསྡད་པ་གི་མཚུངས་པ་གསལ་བྱེད་ཀྱི་སྒྲ་ཁ་ཤས་ཅིག་ཟུར་དུ་བཤད་པ་ཡིན་ན། ནང་བཞིན། ལྟར། ལྟ་བུ། མཚུངས། འདྲ་བོ། བཞིན་དུ། ཇི་བཞིན། ད་དེ་ཚོ་ནམ་རྒྱུན་ང་ཚོ་སྤྱིར་བཏང་གི་མི་གི་བཀའ་མོལ་གྱི་ནང་ལ་བེད་སྤྱོད་བཏང་བསྡད་པའི་གི་མཚུངས་པ་གསལ་བྱེད་ཀྱི་སྒྲ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་མཚུངས་ཆོས་དེ་ག་རེ་རེད་ཟེར་ན། ད་དབྱིབས་དང་ཁ་མདོག་ལ་སོགས་པའི་གི་ངས་ད་ལྟ་དེ་ནང་ནས་གསལ་བསྡད་པ་ནང་བཞིན་དེ་ཚང་མ་མཚུངས་ཆོས་ཆགས་ཀྱི་ཡོད་རེད། དཔེར་ན་རིང་པོ་དང་ཐུང་ཐུང་དང་རིལ་རིལ་དང་ལ་སོགས་པ་ནི། ཁ་མདོག་ཆ་ནས་དཀར་པོ་ལ་སོགས་པ། གྲངས་ཚད་ཀྱི་ཆ་ནས་མང་པོ་དང་ཉུང་ཉུང་ལ་སོགས་པ། གཤིས་ལུགས་ཀྱི་ཆ་ནས་བཟང་པོ་དང་ངན་པ་ལ་སོགས་པ། ཨ་ནི་རེག་བྱ་གི་ཆ་ནས་འཇམ་པོ་དང་རྩུབ་པོ་ལ་སོགས་པ། མདོར་བསྡུས་ནས་བཤད་ན་ང་ཚོ་ཁྱད་གཞི་བརྗོད་པའི་མིང་དང་ཁྱད་ཆོས་བརྗོད་པའི་མིང་ཟེར་ཡོད་ར། ཆོས་བརྗོད་པའི་མིང་དང་ཁྱད་གཞི་བརྗོད་པའི་མིང་། ཆོས་བརྗོད་པའི་མིང་དེ་ཆ་ཚང་ག་རེ་རེད་ཟེར་ན། ཨ་ནི་མཚུངས་ཆོས་ཆགས་ཀྱི་ཡོད་རེད། ལགས་སོ། ཨ་ནི་ད་དཔེ་ཆ་བཞག་པ་ཡིན་ན། ཁྱེད་རང་གི་བརྗོད་བྱ་དེ་ཨ་མའི་གི་དབུ་སྐྲ་ཡིན་པ་ཆ་བཞག་ཨ་མའི་གི་དབུ་སྐྲ་དེ་ཁ་ཐུག་བཤད་ན་རང་བཞིན་བརྗོད་པའི་གི་རྒྱན་ཆགས་ཀྱི་ཡོད་རེད། ཨ་མ་རྒན་གོག་ཅིག་གི་དབུ་སྐྲ་ཡིན་ན། དཀར་པོ་ཅིག་ཡིན་ན། ད་དཔེ་ཅན་ལ་དེ་བཤད་ཡོང་དུས་ག་འདྲ་བཤད་དགོས་རེད་ཟེར་ཞུས་པ་ཡིན་ན། ཨ་མའི་དབུ་སྐྲ་དཀར་པོ་ཟེར། ཁྱེད་རང་གི་དཀར་པོ་དེ་བཤད་ཡ་ཡིན་པ་སོང་ཙང་། ཨ་ནི་འཇིག་རྟེན་འདི་སྒང་ལ་ཆོས་དཀར་པོ་ག་རེ་ག་རེ་ཡོད་རེད་ཟེར་དེ་ལ་བསམ་བློ་བཏང་དགོས་རེད། དཔེར་ན་སྤྲིན་པ་དཀར་པོ། འོ་མ་དཀར་པོ། ཁ་བཏགས་དཀར་པོ། དུང་དཀར་པོ་ཡོད་རེད་བ། ཨ་ནི་ཨ་མའི་གི་དབུ་སྐྲ་དེ། ཨ་མའི་དབུ་སྐྲ་དུང་དཀར་བཞིན་དུ་དཀར། ད་དེ་ལ་བཞི་ཚང་གི་ཡོད་རེད། ཨ་མའི་དབུ་སྐྲ་དཔེ་ཅན་བྱས། དུང་དཀར། དཔེ་དུང་དཀར་ལ་བཞག་སོང་ན། ད་དེ་བས་དཀར་དུ་འགྲོ་གི་རེད་བ། བཞིན་དུ་ཟེར་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་བྱས། དཀར་ཟེར་དེ་མཚུངས་ཆོས་བྱས། ད་མཚུངས་ཆོས་དེ་ག་བ་ལ་ཡོད་རེད། ག་འདྲས་སེ་བསམ་བློ་བཏང་དགོས་རེད་ཟེར་ན། མཚུངས་ཆོས་དེ་དཔེ་གི་སྒང་ལ་ཡོད་པ་གང་ཞིག་ལ་དཔེ་ཅན་གྱི་སྒང་ལ་ཡང་ཡོད་པ་ཅིག་དགོས་ཀྱི་ཡོད་རེད། མཚུངས་ཆོས་དེ་དཔེ་ཅན་སྒང་ལ་ཡོད་ནས་དཔེ་སྒང་ལ་མེད་པ་ཡིན་ན། ཨ་ནི་དེ་དཔེ་བཀོད་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་དེ་ཆ་མཚོན་པ་ཡིན་ན། ཨ་མའི་དབུ་སྐྲ་དུང་དཀར་བཞིན་དུ་དཀར་ཟེར་དེར་ཆ་མཚོན་པ་ན། དཀར་པོ་དེ། ཁ་མདོག་དཀར་པོ་དེ་ཨ་མའི་དབུ་སྐྲ་སྟེང་ལ་ཡང་ཡོད་པ་བྱས། དཔེ་དུང་དཀར་པོ་གི་སྒང་ལ་ཡང་ཡོད་པ་བྱས། འོ་དེ་འདྲའི་ཅིག་ལ་ད་དཔེ་ཅན་ཟེར་རེད། དཔེ་ཅན་དེ་ལ་32་ཡོད་པ་བྱས། ད་བརྗོད་བྱ་གཉིས་པ་དེ་ག་རེ་ཟེར་ན། ངས་གི་ད་ཆོས་དཔེ་ཟེར་རེད། དཔེ་ཅན་32་ནང་གི་དང་པོ་ཆོས་དཔེ་ཟེར་དེ་རེད། ཆོས་དཔེ་ཟེར་ཡ་དེ་གི་འབྲི་ཐབས་དེ་ག་འདྲ་རེད་ཟེར་ན། ད་དེ་བཞི་ཚང་དགོས་པ་གང་ཞིག་ལ། མཚུངས་ཆོས་དེ་ཚོ་དངོས་སུ་ཁྱེད་རང་གི་ཁ་ནས་བཤད་ཀྱི་ཡོད་ན་ཚིག་གི་ནང་ལ་གསལ་བསྡད་པ་ཅིག་ཡིག་ཐོག་ལ་འབྲི་གི་ཡོད་ན་ཁྱེད་རང་གི་བརྗོད་པ་ཡིག་ཐོག་ལ་ཡི་གེ་གཟུགས་སུ་བྲིས་བཞག་པ་དེ་གི་ནང་ལ་དངོས་སུ་གསལ་བ་ཅིག་དགོས་ཀྱི་ཡོད་རེད། དཔེར་ན་ད་ལྟ་ཨ་མའི་དབུ་སྐྲ་དུང་དཀར་བཞིན་དུ་དཀར་ཟེར་ཏེ། དཀར་དེ་ཁྱེད་རང་གི་བརྗོད་པའི་ནང་ལ་དངོས་སུ་གསལ་འདུག་དེ་ལྟ་བུ་ཅིག་གསལ་བསྡད་ཡོད་པ་ཡིན་ན། ཨ་ནི་ཆོས་དཔེ་ཆགས་ཀྱི་ཡོད་རེད། ལགས་སོ། ད་བརྗོད་བྱ་གསུམ་པ་དེ་ག་རེ་ཟེར་ན། མཁས་པ་གོང་མ་རྣམས་ཀྱིས་ཨ་ནི་ཆོས་དཔེ་ལ་དཔེར་བརྗོད་ག་རེ་བཞག་འདུག་ཨ་ནི་དེ་བཞི་དེ་ག་འདྲ་ག་འདྲ་ཚང་གི་འདུག་ཨ་ནི་ལྷག་པར་དུ་ཆོས་དཔེ་ཟེར་དུས་སྐབས་སུ་ལ་ད་ཆོས་དེ་དག་མཚུངས་ཆོས་དེ་དག་དངོས་སུ་ཚིག་ཟིན་ལ་ག་འདྲ་གསལ་གི་འདུག་ད་ང་ཚོ་དེའི་སྒང་ལ་མར་ཅིག་གཟིགས་པ་ཡིན་ན། དང་པོ་དེ་ལ་སློབ་དཔོན་དབྱུག་པ་ཅན་གྱིས་ཁོང་གི་བརྗོད་བྱ། ད་ཁོང་གི་རྩ་བའི་གི་ཚིག་དེ་ག་རེ་ཟེར་ན། མཛེས་མ་ཁྱོད་ཀྱི་ལག་མཐིལ་ནི། ཆུ་སྐྱེས་བཞིན་དུ་ཀུན་ཏུ་དམར་ཟེར་དེ་རེད། དེའི་གི་ནང་ལ་ད་བཞི་དེ་ག་འདྲ་ཚང་ཡོད་རེད་ཟེར་ན། མཛེས་མ་ཁྱོད་ཀྱི་ལག་མཐིལ། དེའི་ནང་ནས་གི་ལག་མཐིལ་དེ་ག་རེ་རེད་ཟེར་ན། ཁོ་རང་གི་བརྗོད་བྱ་གཙོ་བོ་དེ་བྱས། དཔེ་ཅན་བྱས། ཆུ་སྐྱེས་བཞིན་དུ་ཟེར་ཡག་གི་ཆུ་སྐྱེས་དེ་ག་རེ་རེད་ཟེར་ན་དཔེ་ཟེར། མེ་ཏོག་པད་མ་ཟེར། ཆུ་སྐྱེས་ཟེར་ན་མེ་ཏོག་པད་མ་གི་མིང་ཡིན་པ་བྱས། བཞིན་དུ་ཟེར་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་ཡིན་པ་བྱས། དམར་ཟེར་དེ་མཚུངས་ཆོས་ཡིན་པ་བྱས། ད་དེ་མཚུངས་ཆོས་དེ། བུ་མོ་གི་ལག་མཐིལ་དེ་ཡང་དམར་པོ་ཡིན་པ་བྱས། མེ་ཏོག་པད་མ་དེ་གི་མདངས་ཡང་མདོག་ཡང་དམར་པོ་ཡིན་པ་བྱས། ཁོང་གཉིས་ཀ་ལ་ཐུན་མོང་དུ་ཡོད་པའི་ཆོས་དེ་ཡིན་པ་བྱས། ད་དེ་ཆོས་དཔེ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར། ཚིག་ཟིན་ཁོ་རང་ལ་དམར་ཟེར་ནས་གསུངས་འདུག་འོ་དེ་གི་ད་ག་རེ་ཟེར་ན་སྤྱིར་དཔེ་རྒྱན་ཡིན་པ་གང་ཞིག་ལ་བྱེ་བྲག་ཏུ་ད་དེ་ཆོས་དཔེ་ཟེར་ཏེ་ཆགས་ཀྱི་ཡོད་རེད། དེ་ནས་ད་བུ་མོ་གི་ལག་མཐིལ་དེ་དམར་པོ་ཡིན་པའི་རྒྱུ་མཚན་དང་ཡག་སྡུག་དང་དེ་འདྲ་གི་རྒྱབ་ལྗོངས་ཀྱི་ད་ཤེས་བྱ་ཡོད་རེད། དེ་ཡིན་ན་ལས་དང་པོ་བ་ཅིག་གི་ངོས་ནས་བཤད་ན་ད་དངོས་གནས་འབྲི་ཐབས་དེ་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་དེ་རིང་འབྲི་ཐབས་རང་གི་སྒང་ནས་འགྲོ་ཡ་ཡིན། ལགས་སོ། དེ་ནས་ད་གོང་ས་ལྔ་པ་མཆོག་གིས་ཨ་ནི་ཆོས་དཔེ་གི་དཔེར་བརྗོད་དེ་ག་རེ་གསུངས་ཡོད་རེད་ཟེར་ན། ཁོང་གི་ཚིགས་བཅད་དེ། ངག་དབང་དབྱངས་ཅན་དགྱེས་པའི་ཞལ་གྱི་སྒོ། ཡིད་འོང་འཛུམ་པའི་དབུས་ན་ཞི་བྱེད་ཚེམས། མཚར་སྡུག་མངའ་འདི་ཉི་འོད་ཀྱིས་ཁྱབ་པས། གངས་ཀྱི་རི་བོ་ལྟ་བུར་དཀར་ཞིང་མཛེས་ཟེར་ཏེ་ཁོང་གི་རྩོམ་དེ་ཡིན་པ་བྱས། ཁོང་གི་ད་བརྗོད་བྱ་དཔེ་ཅན་དེ་ག་རེ་རེད་ཟེར་ན་ལྷ་མོ་དབྱངས་ཅན་མ་གི་ཚེམས་དེ་རེད། ཚེམས་ཟེར་ན་སོ་རེད་ར། ཨ་ནི་ཚེམས་ཟེར་ན་སོ་གི་ཞེ་ས་ཡིན་པ་བྱས་རེད་བ། དེ་ནས་སོ་དེ་གི་དཔེ་དེ་ག་རེ་བཞག་ཡོད་རེད་ཟེར་ན། གངས་རི། དེ་ཡང་གངས་རི་དེ་གི་གངས་རི་དཀར་པོ་དེ་གི་སྒང་ལ་ཉི་མའི་གི་འོད་ཕོག་བསྡད་པ་བྱས། དེ་དེ་བས་གངས་རི་དེ་དཀར་རུ་འགྲོ་གི་རེད། འོ་དེ་འདྲ་ཅིག་འདུག་ཟེར་ཏེ་ད་སོ་དེ་དཀར་པོ་ཡིན་པ་ཙམ་མ་ཚད་ཨ་ནི་དཀར་པོ་དེ་ཡང་ཧ་ཅང་གི་དཀར་པོ་འོད་འཚེར་འཚེར་འདྲ་ཞིག་མཐོང་བསྡད་པ་དེ་ད་རང་བཞིན་གྱིས་ཧ་གོ་ཐུབ་ཀྱི་ཡོད་རེད། ལགས་སོ། ད་དེ་ཚིག་དེ་ལ་འགྲེལ་བཤད་མདོར་བསྡུས་སུ་བརྒྱབ་པ་ན་ངག་དབང་དབྱངས་ཅན་ཟེར་ན་དབྱངས་ཅན་ལྷ་མོ་ཡིན་པ་བྱས། དགྱེས་པའི་ཟེར་ན་དབྱངས་ཅན་ལྷ་མོ་ཐུགས་དགའ་བསྡད་པ་བྱས། དགྱེས་ཟེར་ཏེ་དགའ་བའི་ཞེ་ས་བྱས། ཞལ་གྱི་སྒོ་ཟེར་ཏེ་ཁ་བྱས། ཨ་ནི་ཡིད་འོང་འཛུམ་པའི་ཟེར་ཏེ་ད་གད་མོ་ཡིད་དུ་འོང་བའི་གད་མོ་དེ་བགད་ཡོང་དུས། དབུས་ན་ཟེར་ཏེ་སྐབས་སུ་གད་མོ་བགད་ཡོང་དུས་ད་ཁ་གི་ནང་ལོགས་ཡང་ན་ཁ་གི་དཀྱིལ་དེ་ལ་ཨ་ནི་ག་རེ་ཟེར་ན་སོ་དེ་ཡོད་རེད། ཞི་བྱེད་ཚེམས་སོ་དེ་ཡོད་པ་བྱས། དེ་སོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན་མཚར་དུ་དངར། ཧ་ཅང་གི་བང་འགྲིག་པོ་ཅིག་ཡོད་རེད། སོ་ཁ་ཤས་རུང་རུང་། སོ་ཁ་ཤས་མདུན། སོ་ཁ་ཤས་རྒྱབ་ལ་སྐྱེས་འདུག་དོ། དེ་འདྲ་མ་ཡིན་པ་བྱས། ལྷ་མོ་དབྱངས་ཅན་གྱི་སོ་དེ་བང་འགྲིག་ན་ཧ་ཅང་གི་སོ་གྲལ་འགྲིག་པོ་ཅིག་ཡོད་རེད། དེ་སོ་གྲལ་འགྲིག་པོ་དེ་ད་ག་རེ་ལ་འདྲ་བོ་འདུག་ཟེར་ན། ཉི་འོད་ཀྱིས་ཁྱབ་བསྡད་ཀྱོག་གི་ཨ་ནི་གངས་ཀྱི་རི་བོ་ལྟ་བུར། དེ་མཚུངས་པ་གསལ་བྱེད་ཀྱི་སྒྲ་བྱས། ཨ་ནི་དཀར་ཞིང་མཛེས་ཟེར་ཏེ་ད་དཀར་པོ་དང་མཛེས་པོ་དེ་མཚུངས་ཆོས་ཆགས་ཀྱི་ཡོད་རེད། དཀར་པོ་དང་མཛེས་པོ་དེ་ལྷ་མོ་དབྱངས་ཅན་མ་གི་སོ་གི་སྟེང་ལ་ཡོད་པ་བྱས། གངས་ཀྱི་རི་བོ་སྟེང་ལ་ཡོད་པ་བྱས། ཐུན་མོང་དུ་ཡོད་པའི་གི་མཚུངས་ཆོས་བྱས། དེ་དངོས་སུ་ཚིག་ཟིན་ལ་གསལ་བ་བྱས། ཨ་ནི་ཆོས་དཔེ་བྱས། དེ་ནས་གཉིས་པ་དེ་བོད་མཁས་པས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ཞུས་པ་ཡིན་ན། ཁོང་གི་ཤོ་ལོ་ཀ་དེ་ག་རེ་ཟེར་ན། ནེའུ་གསིང་གཡུ་ཡི་མཎྜལ་ཆེས་འདྲར་སྔོ། མེ་ཏོག་ཕྲེང་འཛིན་སྐར་ཚོགས་བཞིན་དུ་བཀྲ། བུང་བའི་མགྲིན་སྒྲ་རྒྱུད་མང་ལྟར་སྙན་པའི། དཔྱིད་ཀྱི་དུས་འདི་ལྷ་ཡུལ་ལྟ་བུར་མཛེས། ད་ཁོང་གི་བརྗོད་བྱ་དེ་ག་རེ་རེད་ཟེར་ན། དཔེ་ཅན་དེ་ག་རེ་ཟེར་ན། དཔྱིད་ཁ་གི་ནམ་དུས་ཞུ་ར། ནམ་དུས་དཔྱིད་ཁ་གི་དུས་ཚོད་དེ་རེད། དཔེ་དེ་ག་རེ་ལ་བཞག་ཡོད་རེད་ཟེར་ན། ལྷ་ཡུལ་ནང་བཞིན་ཡོད་རེད། ལྟ་བུར་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་བྱས། མཛེས་དེ་ག་རེ་ཐུན་མོང་དུ་ཡོད་པའི་མཚུངས་ཆོས་དེ་ཡིན་པ་བྱས། ད་ཁོང་གིས་དེ་ནང་ལ་གཟུགས་ཅན་བྱས་ནས་བཞག་ཡོད་རེད། ཨ་ནི་ད་རང་གཟུགས་ཅན་གྱི་སྐོར་དེ་བཤད་མ་དགོས་པ་བྱས་རེད་བ། ད་ནེའུ་གསིང་ཟེར་དེ་ག་རེ་རེད་ཟེར་ན། རྩྭ་སྔོན་པོ་དབྱར་ཁ་ང་ཚོ་སྤང་དང་ཡང་ན་རི་སྒང་ལ་ཧ་ཅང་གི་རྩྭ་གསར་པ་སྔོན་པོ་སྐྱེས་བསྡད་པ་དེ་ལ་ནེའུ་གསིང་ཡིན་པ་བྱས་རེད་བ། ནེའུ་གསིང་དེ་ག་རེ་ཟེར་ན། གཡུ་གི་མཎྜལ་ནང་བཞིན། གཡུ་གི་མཎྜལ་དེ་ཕྱིས་བཞག་པ་ནང་བཞིན་སྔོན་པོ་འདུག་དེ་ལབ་དུས་ད་དབྱར་ཁ་གི་རྩྭ་དེ་ཧ་ཅང་གི་སྔོན་པོ་གསར་པ་སྔོ་ཐིང་ངེ་འདུག་ཟེར་གི་ཡོད་རེད། མེ་ཏོག་ཕྲེང་འཛིན་སྐར་ཚོགས་བཞིན་དུ་བཀྲ་ཟེར། ད་དེའི་ནང་ལ་ཡང་དཔེ་དང་དཔེ་ཅན་ཡོད་རེད། ད་དེ་བཤད་མ་དགོས་པ་བྱས་ར། མདོར་བསྡུས་ནས་བཤད་ན་དེ་ཚིག་རྐང་དེ་ནང་ག་རེ་ཟེར་ན། མེ་ཏོག་ཧང་སང་ཡ་མང་པོ་བཞད་དེ་བཞག་བཀྲ་ཟེར་དེ་མེ་ཏོག་ཁྲ་ཐིང་ངེ་འདུག་ལབ་རེད། བ་ཧུ་ཀ་ར་ད་བཀྲ་ཟེར་དེ། དེ་ནས་ད་རྩྭ་སྔོན་པོ་བྱས་མེ་ཏོག་མང་པོ་སྐྱེས་ཡོད་པ་བྱས། ད་རུང་དེའི་སྒང་ལ་ག་རེ་ཡོད་རེད་ཟེར་ན། བུང་བའི་གི་སྒྲ་ཡོད་རེད། བུང་བ་དེ་ཚོ་གི་སྒྲ་ད་དིར་དིར་ཟེར་ནས་གི་སྒྲ་སྙན་པོ་བྱས་ནས་ག་ས་ག་ལ་འཕུར་བསྡད་པའི་གི་སྒྲ་སྐད་དེ་ཡོད་རེད། དེ་ག་རེ་འདྲ་བོ་ཡོད་རེད་ཟེར་ན། རྒྱུད་མང་ནང་བཞིན་སྙན་པོ་ཡོད་རེད། རྒྱུད་མང་ཟེར་ན་སྒྲ་སྙན་ཡིན་པ་བྱས། སྒྲ་སྙན་གྱི་མངོན་བརྗོད་ཡིན་པ་བྱས་རེད་བ། ཨ་ནི་རྒྱུད་མང་ནང་བཞིན་སྙན་པོ་འདུག་ད་དེ་འདྲའི་གི་དེ་འདྲའི་འཛོམས་བསྡད་པ། རྩྭ་སྔོན་པོ་ཡིན་པ། མེ་ཏོག་མང་པོ་སྐྱེས་བསྡད་པ། བུང་བ་གི་སྒྲ་ཡོད་པ་གི་དེ་འདྲའི་གི་དཔྱིད་ཁ། དཔྱིད་ཁ་ལབ་ན་སོས་ཀ་གི་དུས་ཚོད་བྱས། ད་སོས་ཀ་ཟེར་ན་བོད་ཟླ་དང་པོ་གཉིས་པ་གསུམ་པ་དེ་འདྲ་ཅིག་ལ་སོས་ཀ་ཡང་ན་དཔྱིད་ཁ་ལབ་དགོས་ར་ང་ཚོ། འོ་དེ་དཔྱིད་ཁ་གི་དུས་ཚོད་དེ་ད་ལྷ་ཡུལ་ནང་བཞིན་མཛེས་པོ་འདུག་ཟེར་རེད། ཨ་ནི་ བསེ་ཚང་བློ་བཟང་དཔལ་ལྡན་ཁོང་གིས་ག་རེ་ཁོང་གི་ད་ཤོ་ལོ་ཀ་དེ་ག་རེ་རེད་ཟེར་ན། སྐྱེས་ཐོབ་རིག་པའི་རྩལ་གྱིས་ལྷུན་རྫོགས་པའི། ཤེས་བྱ་ཀུན་གཟིགས་བཤེས་གཉེན་དམ་པ་ཡིས། དགྱེས་འཛུམ་ཞལ་གྱི་ཚེམས་ཕྲེང་གསར་བའི་མདངས། སྟོན་ཟླ་བརྒྱད་པའི་དཔལ་ལྟར་དཀར་ཞིང་མཛེས། ད་ཁོང་གི་བརྗོད་བྱ་དེ་ག་རེ་རེད་ཟེར་ན། དཔེ་ཅན་དེ་ཁོང་གི་བརྗོད་བྱ་དཔེ་ཅན་དེ་ག་རེ་ཟེར་ན་ཁོང་གི་དགེ་བའི་བཤེས་གཉེན་གྱི་ཚེམས། ཞེ་ས་མ་ཤེས་ན་སོ་དེ་ཡིན་པ་བྱས། དཔེ་ག་རེ་ལ་བཞག་ཡོད་རེད་ཟེར་ན་སྟོན་ཁ་གི་ཟླ་བ་གཅིག་གི་དཔེ་ལ་བཞག་ཡོད་རེད། ཨ་ནི་མཚུངས་པ་གསལ་བྱེད་ཀྱི་སྒྲ་དེ་ལྟར་བྱས་ཁོ་རང་གཉིས་ཀ་ཐུན་མོང་ལ་ཡོད་པའི་ཆོས་དེ་ག་རེ་རེད་ཟེར་ན་དཀར་ཞིང་མཛེས། དེ་ཡང་ཚིག་ཟིན་ལ་དངོས་སུ་བྲིས་ཡོད་པ་བྱས། ལགས་སོ། ད་ཚིག་དེ་གའི་འགྲེལ་བཤད་མདོར་བསྡུས་སུ་བརྒྱབ་ན། སྐྱེས་ཐོབ་རིག་པའི་རྩལ་གྱིས་རྫོགས་པའི་ཟེར་ན་ད་ང་ཚོ་གི་ཤེས་རབ་ཅིག་ཡོད་ར། སོ་སོ་གི་བློ་ཡག་པོ་ཅིག་སློབ་སྦྱོང་ག་རེ་བྱས་ན་ཤེས་འགྲོ་ཡག་གི་བློ་ཅིག་ཡོད་མ་ར། དེ་བློ་དེ་ད་བློ་དེ་འདྲ་ཡི་གེ་མ་ཤེས་པའི་གི་སྐྱོན་དེ་འདྲ་མེད་པ་བྱས་ནས་ག་རེ་བསླབ་ན་ག་རེ་ཤེས་འགྲོ་བའི་གི་ད་བློ་དེ་དེ་འདྲ་ཅིག་འདུག་ཤེས་རབ་ཡག་པོ་ཡོད་པ་ཅིག་རིག་པ་སྤྱང་པོ་ཡོད་པ་ཅིག་དེ་ནས་ཤེས་བྱ་ཀུན་གཟིགས་ཟེར་དུས་སྐབས་སུ་ལ་ཤེས་བྱ་ཚང་མ་ཧ་གོ་བསྡད་མཁན་མཁྱེན་པ་ཡག་པོ་ཡོད་པ་ཅིག་བཤེས་གཉེན་དམ་པ་ཡིས་ཟེར་ན་ཨ་ནི་དགེ་རྒན་དམ་པ་ཡིས། དགྱེས་འཛུམ་ཞལ་གྱི་ཟེར་དུས་སྐབས་སུ་ཁོང་ད་ཐུགས་དགྱེས་ནས་ཐུགས་དགའ་ནས་སེམས་དགའ་ནས་ཨ་ནི་གད་མོ་བགད་ཡོང་དུས་སྐབས་སུ། དེ་ནས་ཁོང་གི་ཚེམས་ཕྲེང་ཟེར་དུས་སྐབས་སུ་ཚེམས་ལབ་ན་སོ་བྱས་ཕྲེང་ལབ་ཡིན་དུས་ད་སོ་གཅིག་གཅིག་པོ་ཁ་ནང་ལ་ཡོང་གི་མ་རེད། སོ་བང་བསྒྲིགས་ནས་ཡོད་རེད། འོ་དེ་གི་ཚེམས་ཕྲེང་ལབ་རེད། དེ་མར་མངོན་ཡོང་དུས་སྐབས་སུ་ད་གད་མོ་བགད་ན་སོ་དེ་མར་མངོན་ཡོང་གི་ར། མངོན་ཟེར་ད་ང་ཚོ་མཐོང་ཡོང་གི་ར། འོ་དེ་མཐོང་ཡོང་བའི་གི་སོ་གི་མདངས་དེ་ག་འདྲ་ཅིག་འདུག་ལབ་པ་ཡིན་ན། སྟོན་ཁ་ལ་ཤར་བསྡད་པའི་ཚེས་པ་15གི་ཟླ་བ་ནང་བཞིན་འདུག་སྟོན་ཁ་ནམ་ཟླ་སྟོན་ཁ་ལ་ཚེས་པ་15གི་ཟླ་བ་གི་ཡོན་ཏན་དེ་མཛེས་སྡུག་དེ་ག་འདྲ་ཡོད་ན་འོ་དེ་འདྲ་ཅིག་ནི་དཀར་པོ་དང་མཛེས་པོ་འདུག་འོ་དེ་གསུངས་པ་རེད། ད་དེ་ནས་གི་ག་རེ་ཟེར་ན་མཁས་པ་གོང་མ་རྣམས་ཀྱིས་གསུངས་བཞག་པའི་གི་ཆོས་དཔེ་དེ་མར་ཞུས་ཟིན་པ་ཡིན། ད་དེ་ནས་ང་རང་གིས་ཨ་ནི་ཆོས་དཔེ་ལ་དཔེ་བརྗོད་གསུམ་བྲིས་ཡོད། དེ་ཡང་ང་ཚོ་ལས་དང་པོ་བ་ཚོ་ལ་གཞི་བཞག་ནས་ཨ་ནི་དེ་ཅིག་མཉམ་དུ་ལ་ཅིག་གཟིགས་དང་། ད་དང་པོ་དེ་ལ་ངའི་གི་བརྗོད་བྱ་དཔེ་ཅན་ཅིག་ཡོད་ར། དེ་ག་རེ་ཟེར་ན་ཚེ་དབང་ལྷ་མོ་གི་སྐད་ཀྱི་མདངས་སྐད་ཀྱི་འགྱུར་ཁུག་ཅིག་ཡོད་ར། འོ་དེ་ཡིན་པ་བྱས། དཔེ་ཅན་དེ་ག་རེ་དཔེ་དེ་ག་རེ་ལ་བཞག་ཡོད་རེད་ཟེར་ན་ལྷ་མོ་དབྱངས་ཅན་མའི་གི་སྐད་ཡིན་པ་བྱས། ཨ་ནི་གཞན་ཟེར་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་བྱས། སྙན་འཇེབས་ཟེར་དེ་ག་རེ་རེད་ཟེར་ན་ཁོ་རང་གཉིས་ཐུན་མོང་ལ་ཡོད་པའི་གི་མཚུངས་ཆོས་དེ་ཡིན་པ་བྱས། དེ་ནས་ཞལ་རས་དཀར་ཞིང་ཞལ་རས་དཀར་ཞིང་མཛེས་པའི་ཡིད་འོང་མ་ཟེར་དེ་ཧ་གོ་བ་བྱས་ར། སྐུ་གཟུགས་ཕྲ་ཞིང་ལྡན་པའི་ལང་ཚོ་ཅན། ད་ལང་ཚོ་ཅན་ཟེར་དེ་སྐབས་སུ་ད་རྣམ་པ་གཞོན་གཞོན་ཡོད་པའི་གི་ཅིག་དཀར་ས་དཀར་དམར་ས་དམར་མཛེས་ས་མཛེས་བསྡད་པའི་གི་རྣམ་པ་ཅིག་ར། དེ་ལ་ལང་ཚོ་ཟེར་ར། ཚེ་དབང་ལྷ་མོ་ངག་གི་འགྱུར་ཁུག་ཟེར་དེ་ད་དཔེ་ཅན་གཙོ་བོ་དེ་ངག་གི་འགྱུར་ཁུག་དེ་དང་འགྱུར་ཁུག་དེ། ད་དེ་ག་རེ་ལ་འདྲ་བོ་ཡོད་རེད་ཟེར་ན་ཨ་ནི་དབྱངས་ཅན་ལྷ་མོའི་མགྲིན་པ་ནང་བཞིན་འདུག་ཟེར་ཏེ་དབྱངས་ཅན་ལྷ་མོ་གི་ངག་ནང་བཞིན་འདུག་ཟེར་གྱི་ཡོད་རེད། དེ་ནས་སྙན་དང་འཇེབས་ཟེར་ཏེ་སྙན་ཟེར་ཏེ་ཨ་མཆོག་གི་གོ་ན་སྙན་པོ་འདུག་འཇེབས་ཟེར་ཏེ་ཨ་མཆོག་གི་གོ་ནས་སྙན་པོ་ཡོད་པ་དེ་གིས་ཨ་ནི་ང་ཚོ་གི་སེམས་དེ་སྙན་པོ་དེ་གིས་ད་ཕར་སེམས་དེ་བདེ་བ་འདྲ་ཟེར་དང་བ་འདྲ་ཟེར་འདྲེན་ནས་ཡིད་དུ་འོང་ནས་སེམས་དེ་ཕར་སྙན་པའི་གི་སྒྲ་དེ་གི་ཡིད་དབང་དུ་ལ་ཕར་སེམས་དེ་ཤོར་འགྲོ་གི་ཡོད་ན་ཨ་ནི་དེ་ལ་འཇེབས། ད་དེ་སྙན་འཇེབས་དེ་ཚེ་དབང་ལྷ་མོ་དང་དབྱངས་ཅན་མ་གཉིས་ཀ་གི་སྐད་ཀྱི་གདངས་དེ་ལ་ཡོད་པ་སོང་ཙང་ནི་ཁོ་རང་གཉིས་ཐུན་མོང་ལ་ཡོད་པའི་མཚུངས་ཆོས་དེ་བྱས། ཆོས་དཔེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན་སྙན་འཇེབས་ཟེར་དེ་དངོས་སུ་ཚིག་ཟིན་ལ་བྲིས་ཡོད་པ་བྱས། དེ་ནས་གཉིས་པ་དེ་ག་རེ་ཟེར་ར། དཔེ་ཅན་བརྗོད་བྱ་དཔེ་ཅན་ཅིག་ཡོད་ར། དེ་ག་རེ་ཟེར་ན་བོད་ཀྱི་བོ་ཇ་བྱས། གསོལ་ཇ་བྱས། དཔེ་ག་རེ་ལ་བཞག་ཡོད་རེད་ཟེར་ན་དེང་སང་གི་ང་ཚོ་གི་འཐུང་ཡ་ཚིག་ཇ་ཟེར་ཡ་དེ་ཡིན་པ་བྱས། མཚུངས་པ་གསལ་བྱེད་ཀྱི་སྒྲ་དེ་ཇི་བཞིན་ཡིན་པ་བྱས། ཁོ་རང་གཉིས་ཐུན་མོང་ལ་ཡོད་པའི་ཆོས་དེ་ག་རེ་ཟེར་ན་ད་དེ་ཚོས་ཡི་གེ་ཚོས་གཞི་སྔོན་པོ་ཡི་ཡོད་ད། འོ་དེ་ཚང་མ་ཁོ་རང་གཉིས་ཐུན་མོང་ལ་ཡོད་པའི་མཚུངས་ཆོས་ཆགས་ཀྱི་ཡོད་རེད། ད་དཔེར་ན་མཐོ་སྒང་བོད་ཀྱི་དམིགས་བསལ་བཏུང་བྱ་ཟེར་དེ་ཧ་གོ་བ་བྱེད་ར་བ། དཀར་ཡོལ་འབྲུག་རིས་ནང་གི་གསོལ་ཇ་ཟེར། གསོལ་ཇ་ཟེར་ན་ཇ་གི་ཞེ་ས་རེད་བ། ཇ་གི་ཞེ་ས་བྱས། ཨ་ནི་དེང་གི་ཚིག་ཇ་ཇི་བཞིན། ད་དེང་སང་གི་ང་ཚོ་འཐུང་ཡག་གི་ཚིག་ཇ་ཇི་བཞིན་ནས་ག་རེ་ཡོད་ཟེར་ན་གར་པོ་ཡོད་རེད། ཁག་ཏིག་ཡོད་རེད། ལུས་ཀྱི་ངལ་བ་སེལ་གི་ཡོད་རེད། ལུས་ཀྱི་ངལ་བ་སེལ་གི་ཡོད་ཟེར་ན་དཀའ་ངལ་སོ་སོ་ཐང་ཆད་བསྡད་པའི་རྣམ་པ་དེ་མེད་པ་ཆགས་ཀྱི་ཡོད་རེད། ལུས་ཤུགས་བསྐྲུན་གི་ཡོད་རེད། གཟུགས་པོ་ལ་ཤུགས་བསྐྲུན་གི་ཡོད་རེད་ཟེར་གོ་ར། ད་གར་བ་དང་ཁག་ཐེག་དང་ཨ་ནི་ངལ་དུབ་སེལ་བ་དང་ལུས་ཤུགས་བསྐྲུན་པ་དེ་ང་ཚོ་ཇ་བོ་ཇ་གི་སྟེང་ལ་ཡང་ཡོད་པ་བྱས། ཨ་ནི་ཚིག་ཇ་གི་སྟེང་ལ་ཡང་ཡོད་པ་བྱས། ཁོ་རང་གཉིས་ཀ་གི་ཐུན་མོང་ལ་ཡོད་པའི་གི་ཆོས་ཡིན་པ་གང་ཞིག་ལ་དེ་ཚིག་ཟིན་ལ་དངོས་སུ་གསལ་ཡོད་པ་སོང་ཙང་དཔེ་ཅན་ཡིན་པ་གང་ཞིག་ལ་ཆོས་དཔེ་ཡིན་པ་བྱས། དེ་ནས་དཔེ་གསུམ་པ་དེ་ག་རེ་ཟེར་ན། ངའི་གི་བརྗོད་བྱ་དེ་ག་རེ་ཟེར་ན་མཆོད་རྟེན་ཆག་རོ་ཁ་ཤོར་ཡིན་པ་བྱས། དཔེ་དེ་ག་རེ་ལ་བཞག་ཡོད་རེད་ཟེར་ན་བྱང་ཆུབ་མཆོད་རྟེན་ལ་བཞག་ཡོད་པ་བྱས། མཚུངས་པ་གསལ་བྱེད་སྒྲ་དེ་གཞན་དུ་ཟེར། གཉིས་ཀ་ལ་ཡོད་པའི་ཐུན་མོང་ལ་ཡོད་པའི་མཚུངས་ཆོས་དེ་ག་རེ་ཟེར་ན་གྲགས་སོ་ཟེར་ཏེ། ད་འཛམ་གླིང་ཡོངས་ལ་གྲགས་བསྡད་པ་དེ། མཆོད་རྟེན་དེ་གཟི་བརྗིད་ཆེན་པོ་རེད། བྱིན་རླབས་ཆེན་པོ་རེད། རྩ་ཆེན་པོ་རེད་ཟེར་སྐོར་ར་འགྲོ་གི་ཡིན་ཟེར་ང་ཚོ་གྲགས་བསྡད་ཀྱི་ར། མི་མང་གི་ཁ་རྒྱུན་འོ་དེ། ད། ཨ་མ་བྱ་རྫིས་བཞེངས་པའི་རྟེན་མཆོག་བྱ་རུང་ཁ་ཤོར་བྱས་པའི་མཆོད་རྟེན། མཆོད་རྟེན་བྱ་རུང་ཁ་ཤོར་དེ་དཔེ་ཅན་ཡིན་པ་བྱས། སངས་རྒྱས་མངོན་པར་རྫོགས་པའི་ཡུལ་གྱི་བྱང་ཆུབ་མཆོད་རྟེན་གཞན་དུ་གྲགས་པའོ། ད་དེ་ནང་ལ་གཞི་དེ་ག་རེ་ཚང་གི་ཡོད་རེད་ཟེར་ན། དཔེ་ཅན་མཆོད་རྟེན་བྱ་རུང་ཁ་ཤོར། དཔེ་རྡོ་རྗེ་གདན་གྱི་མཆོད་རྟེན། མཚུངས་པ་གསལ་བྱེད་སྒྲ་གཞན་དུ། ཐུན་མོང་ལ་ཡོད་པའི་ཆོས་དེ་ག་རེ་གྲགས་སོ། ཨ་ནི། དེ་དཔེ་ཅན་ཡིན་པའི་ད་འབྲི་ཐབས་བཞི་དེ་ཡིན་པ་བྱས། དེ་ནས་ཆོས་དཔེ་ཡིན་པའི་དེ་ཁོ་རང་ཐུན་མོང་ལ་ཡོད་པ་དེ་གྲགས་སོ་ཟེར། དེ་ཡང་དངོས་སུ་ཚིག་ཟིན་ལ་ཡོད་པ་སོང་ཙང་ཆོས་དཔེ་ཡིན་པ་བྱས། ལགས་སོ། ད་དེ་ནས་ངས་དེ་རིང་ག་རེ་ཞུས་པ་ཡིན་ཟེར་ན། སྤྱིར་དཔེ་ཅན་ཟེར་ཡ་དེ་འབྲི་དགོས་ན་ཨ་ནི་བཞི་ཚང་དགོས་ཀྱི་རེད། བཞི་དེ་ག་རེ་དགོས་ཀྱི་རེད་ཟེར་ན་ཁྱེད་རང་གི་བརྗོད་བྱ། དཔེ་ཅན་དེ་དགོས་ཀྱི་རེད། གཉིས་པ་ཁྱེད་རང་གི་དཔེ་ཅན་དེ་གསར་དུ་བཏང་བ་དང་མི་གི་ཧ་མང་ང་གོ་བའི་ཆེད་དུ་དཔེ་ཅིག་བཞག་དགོས་ཀྱི་ཡོད་རེད། དེ་གཉིས་ཀ་ད་འདྲ་བོ་འདུག་ཟེར་ཡག་ཚིག་ཅིག་དགོས་ར། ང་ཚོ་འདྲ་བོ་འདུག་ནང་བཞིན་ཇི་བཞིན་ཟེར་དེ་འདྲ་བོ་འདུག་གཅིག་པོ་མ་ཡིན་པ་བྱས་དེ་བརྗོད་པར་བྱེད་པ་ལ་ཚིག་མང་པོ་ཡོད་པ་བྱས། དེ་ནས་ཁོ་རང་གཉིས་ཐུན་མོང་ལ་ཡོད་པའི་མཚུངས་ཆོས་ཅིག་ཡོད་ར། དེ་མཚུངས་ཆོས་དེ་ཁ་ཤས་ཤུགས་སུ་གོ་གི་རེད། ཁ་ཤས་དངོས་སུ་བསྟན་གི་རེད། ཡིན་ན་ཆོས་དཔེ་གི་དབང་དུ་བྱས་ན་དེ་དངོས་སུ་ཚིག་ཟིན་ལ་འཇུག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ལ་ཆོས་དཔེ་ཟེར་གི་ཡོད་རེད། ལགས་སོ། ད་སྤྱིར་དཔེ་ཅན་དང་སྒོས་སུ་ད་རུང་ཆོས་དཔེ་གི་འབྲི་ཐབས་ནི་མ་ཞུས་ཟིན་པ་ཡིན། ཨ་ནི་རྗེས་སུ་ལེ་ཚན་ནང་ལ་མཇལ་ཡོང་། རྣམ་པ་ལྷན་རྒྱས་ལ་ཕན་པའི་གི་རེ་བ་ཡོད། ལགས་སོ།